བཀྲ་ཤིས་བདེ་ལེགས། ཨ་ནི་ང་དེ་རིང་བསྟན་འཛིན་འོད་ཟེར་གྱི་སྐྱེས་སྐར་རེད། ཨ་ནི་བསྟན་འཛིན་འོད་ཟེར་སྐྱེས་སྐར་ཉིན་མོ་དེ་ལ་ཨ་ནི་ག་རེ་ཡིན་ན་ཨ་ནི་བྱ་བ་ལམ་འགྲོ་ཡིན་ན་ག་རེ་ཡིན་ན་ཡག་པོ་ཡོང་བ་ཞུ། སྨོན་ལམ་ཡོད། ཨ་ནི་འདི་མཉམ་དུ་ལ་ག་རེ་བསྟན་འཛིན་འོད་ཟེར་ག་བ་ག་རེ་ད་ག་བ་འགྲོ་ན་རེད། ག་རེ་ལས་ཀ་བྱེད་ན་རེད། ཨ་ནི་ཁོ་རང་དམིགས་ཡུལ་དེ་འགྲུབ་པ་ཞུ། ཨ་ནི་འདི་མཉམ་དུ་ལ་བསྟན་འཛིན་འོད་ཟེར་གྱི་ཨ་ནི་གཞས་ཅིག་སླེབས་ཡོད་རེད། སྐྱེས་སྐར་ག་རེ་ཟེར། ཁོ་རང་སྐྱེས་སྐར་ཉིན་མོ་དེ་ལ་གཞས་ཅིག་སླེབས་ཡོད་རེད། མི་མང་ཚང་མ་ཨ་ནི་ཁོང་བསྟན་འཛིན་འོད་ཟེར་ལ་རྒྱབ་སྐྱོར་ཡག་རོགས་གནང་། ག་རེ་རོགས་པ་ཡག་པོ་བྱེད་རོགས་གནང་། ཨ་ནི་མོ་ཚང་མ་དཀའ་ལས་རྒྱག་ཡོད་རེད། འདི་སྒང་ལ་བསྟན་འཛིན་འོད་ཟེར་དཀའ་ལས་ཡག་པོ་རྒྱག་ཡོད་རེད། ཨ་ནི་འདི་སྒང་ལ་ཀོ་ལི་གྷལ་ཨ་ཅག་དེ་ཚོས་དཀའ་ལས་ཡག་པོ་རྒྱག་ཡོད་རེད། ཨ་ནི་དེ་ཚོ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ཨ་ནི་ད་ག་རང་ཡིན། མི་ཚང་མ་ཨ་ནི་ཚང་མ་ག་རེ་ཟེར། ང་ཚོ་དུས་ཚོད་དེ་ཚང་མ་ལྕགས་པོ་བྱེད་རོགས་གྱིས། ཨ་ནི་ག་བ་འགྲོ་ན་ཡང་ཨ་ནི་ང་ཚོ་ཁ་བྲིས་དེ་གོན་ཡོད་གྱིས། ཡ་ཡ། ཨ་ནི་ཚང་མ་ལ་ཚེ་རིང་ལྷ་མོ་སྐྱབས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་བ་བདེ་རྐྱང་ཡིན། ད་ད་རིང་གི་བརྙན་ཐུང་འདི་འགོ་མ་ཚུགས་གོང་ལ་ག་རེ་ཞུ་འདོད་བྱུང་ཟེར་ལབ་ན། ཁ་སང་ཚེས་7ཉིན་མོ་ངེད་ཀྱི་སྐྱེས་སྐར་ཉིན་མོ་ལ། མཐུན་སྒྲིལ་གྱི་འབོད་སྒྲ་ལབ་ནས་གཞས་གསར་འདི་བཏོན་ཡོད་རེད། འདི་རྣམ་པ་ཚོ་ཚང་མས་ཀྱིས་ད་མང་ཆེ་ཞིག་གིས་ཨ་ནི་དཔེ་དགའ་མོས་གནང་ཤག་ཨ་ནི་དཔེ་དགའ་བོ་བྱུང་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། འདི་མ་ཟད་དགའ་རྟགས་དཔེ་མང་པོ་གནང་འདུག་ཨ་ནི་མཆན་དཔེ་མང་པོ་བྲིས་ཤག་མཆན་བྲིས་རྒྱུ་ཚང་མ་ཀློག་ཡིན་པ། དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཨ་ནི་ད་ཁ་སང་ཚེས་7ཉིན་མོ་འདི་ལ་ངེད་ཀྱི་སྐྱེས་སྐར་བཏང་ཡོད་རེད། འདི་གི་ད་བརྙན་ཐུང་བཟོས་བྱས། ད་བརྙན་ཐུང་འདི་དམིགས་བསལ་བླུག་ཡ་རག་མ་སོང་ར། ཁ་སང་ད་ཉི་མ་གཉིས་འགྲོ་སོང་། ད་ད་རིང་ཚེས་9ར། འདི་དགོངས་འགལ་མེད་པ་ཞུ་ལབ་ཞུ་ཡ་ཡིན། ད་ཁ་སང་ད་རིང་གི་ཁ་སང་བརྙན་ཐུང་དང་པོ་འདི་ལ་ང་ཚོ་ཚེས་6ཉིན་མོ་འདི་ལ། ཚེས་7མ་རེད། ཚེས་7ཉིན་མོ་ངའི་སྐྱེས་སྐར་ར། ཚེས་6ཉིན་མོ་འདི་ལ་ངེད་ཀྱི་ཅོ་ཅོ་སླེབས་ཡོད་རེད། འདི་མཉམ་དུ་བྱས་ནས་ང་ཚོ་ཚང་མ་ཁ་ལག་ཟ་ཕྱིན་ཡིན་པ། ཨ་ནི་གང་ཡིན་ཟེར་ན་སང་ཉིན་དེར་ཅོ་ཅོ་ཕར་ལོག་འགྲོ་དགོས་ར་ལས་ཀ་ལ། འདི་ཡང་ཐུག་ཡ་རག་མ་རག་ཨ་ནི་འོ་འདི་གི་ད་ང་ཚོ་ཚང་མ་མཉམ་དུ་བྱས་ནས་ཨ་ནི་སྐྱེས་སྐར་སྔོན་ལ་གཅིག་བཏང་ཡིན། ཚེས་6ཉིན་མོ་འདི་ལ་ཉིན་གུང་ཁ་ལག་ཞིག་མཉམ་དུ་ཟ་ཡིན་པ། འདི་ཉིན་གུང་ཁ་ལག་འདི་གི་སྦྱིན་བདག་འདི་ད་ང་ཚོ་ངེད་ཀྱི་ཨ་ཞང་ཀ་ལི་ཧྥོར་ནི་ཡ་ལ་བཞུགས་ཡོད་རེད། ཨ་ནི་ཨ་ཞང་གིས་ཁ་པར་སླེབས་སོང་ཞུ་ཡི། ང་འོ་ནས་ཨ་ནི་ཁྱེད་རང་ཚོ་སྤུན་ཀྱག་ཚང་མ་འཛོམས་འདུག་འདི་ག་ལ་ངའི་སྐྱེས་སྐར་ཡང་རེད། ཨ་ནི་ཁྱེད་རང་ཚོ་ཁ་ལག་ཡག་པོ་ཅིག་ཟ་ལབ་ནས་ར། ཨ་ནི་སྦྱིན་བདག་ཨ་ཞང་ལགས་ཡིན་ལབ་སོང་། ཨ་ཞང་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། འོ་འདི་གི་བརྙན་ཐུང་འདི་ད་ལྟ་དེ་བླུགས་ཡོད། རྣམ་པ་ཚོ་གཟིགས་རོགས་གནང་། བསྟན་འཛིན་ཨ་སྒྲོན། བསྟན་འཛིན་ཨ་སྒྲོན་གཏོང་སེམས་པས། ཨ་ལས་ཞིམ་པོ་བྱུང་སོང་། ཁྱོད་ག་རེ་མངགས་ཡིན། ང་ cold coffee with ice cream མངགས་ཡིན་ར། ང་དང་ཤོས་ལས་སོ་ཡིན་ང་རྫོགས། ཨ་ལས་ཁྱོད་དང་ཤོས་ལས་རྫོགས་ཟེར། དེ་འདི་ངེད་ཀྱི་ཅོ་ཅོ་ཆུང་བ་རེད། ཅོ་སྐལ་བཟང་། ཅོ་ཅོ་ཁོ་ཚོ་རྒན་ལགས་རོགས་པ་གཅིག་པ་རྒན་ཉི་མ་དོན་གྲུབ་ལགས། དེ་ཨ་ཅེ་བཀྲ་ཤིས། ཨ་བཀྲ་ཤིས་ད་ཚང་མ་ཧ་གོ་ར། ཨ་ནི་བསོད་ནམས། དེ་ད་ང་ཚང་མ་ད་ཁ་ལག་མངགས་ཚར་ཡིན་པ། ང་ཚོ་མཉམ་དུ་ལ་ངའི་ཅོ་ཅོ་རྒན་པ་ཡང་སླེབས་ཡོད་རེད། ངའི་ཅོ་ཅོ་རྒན་པ་ཡང་བརྙན་ཐུང་ནང་ཐོན་དགའ་བོ་ཡོད་མ་རེད། འོ་དེ་ད་ང་ཚོ་ཁ་ལག་ཟ་མཉམ་དུ་སླེབས་བསྡད་རེད། བསོད་ནམས་དེ། ཡ་ཅང་འགྲོ། རྒན་ལགས་ཁོ་གཉིས་མོག་མོག་རེད་ཤག་དབྱངས་སྒྲོན་ནི་དེ་འབྲས་ཟ་དེར། ཉི་མ་རྟག་པར་འབྲས་ཟ་དེར། ཁོ་ན། ཞིམ་པོ་རེད། དབྱངས་སྒྲོན་གཞན་པ་ལྔ། ད་འདི་གཉིས་ཀྱི་བརྙན་ཐུང་འདི་རེད། སྐྱེས་སྐར་གྱི་ཉི་མ་གཅིག་སྔོན་གྱི་བརྙན་ཐུང་འདི། ད་ལྟ་འདིའི་རྗེས་ལ་བརྙན་ཐུང་ཞིག་ཡོད། འདི་ང་སྐྱེས་སྐར་གྱི་ཉིན་མོ་རང་ལ་རེད། ཚེས་7ཉིན་མོ་དེ་ལ། འདི་ཚེས་7ཉིན་མོ་དེ་ཨ་ནི་དགོང་དག་ང་ཚོ་ཟ་ཁང་ད་ག་རང་ལ་ཊི་བེཊ་ཀི་ཅིན་ལ་ཕྱིན་ཡིན། ཊི་བེཊ་ཀི་ཅིན་ག་ཡིན་ན་བསྡད་ས་ཚོ་དཔེ་གུ་ཡངས་པོ་འདུག་འོ་འདི་བྱས། འདི་ང་ཚོ་ཨ་ཅག་བྱས། ཨ་ཅག་སྤུ་གུ་གཉིས་བྱས། ཨ་ནི་ཨ་ཅག་གི་ངོ་ཤེས་པ། ཨ་ནི་ཨ་ཅག་བུ་སྒྲོན་མེ་རམ་སྒྲོལ་མ་མཚོ་ང་ཡང་ངོ་ཤེས་ཀྱི་ཡོད། ཨ་ནི་ང་ཚོ་ཚང་མ་མཉམ་དུ་ཁ་ལག་ཟ་ཕྱིན་ཡིན་པ། འདི་གི་ཞལ་ལག་གི་སྦྱིན་བདག་འདི་སུ་རེད་ལབ་ན། ཨ་ནི་ཁ་སང་ནིའུ་ཡོག་ལ་ཨ་ཅག་ཡོད་རེད། ད་ཨ་ཅག་མོ་རང་གི་མཚན་ཨ་ནི་མ་ལ་རི་ཤི་ལབ་ཟེར་ར། འདི་ཨ་ནི་ཨ་ཅག་ནིའུ་ཡོག་ལ་བཞུགས་ཀྱི་འདུག་ཨ་ནི་ཨ་ཅག་དུས་རྒྱུན་དུ་ངེད་ཀྱི་བརྙན་ཐུང་ལ་དཔེ་དགའ་བོ་བྱེད་ཀྱི་ཡོད། ཨ་ནི་གཞས་འཁྲབ་པ་ཡིན་ན་རེད། ད་ང་ཡིན་ན་རེད། ངེད་ཀྱི་ཡང་བརྙན་ཐུང་གཞན་པ་ཡང་ཅིག་བཟོས་ནས་ག་རེ་ཡིན་ན་ར་ཚང་མ་ལ་དཔེ་དགའ་བོ་བྱེད་ཀྱི་ཡོད་ལབ་ནས་ར། འདི་གི་ཨ་ནི་ཧ་ད་འདི་ལ་ངེད་ཀྱི་སྐྱེས་སྐར་གྱི་རྔན་པ་ཡིན་ལབ་ནས་ང་ལ་ཨ་ནི་ཁ་སང་ཝེ་སི་ཊརན་ཡུ་ནི་ཡན་བརྒྱུད་ནས་དངུལ་བཏང་ཤག་འདི་གི་ང་ཚོ་དགོང་དག་ཨ་ནི་ཊི་བེཊ་ཀི་ཅིན་ལ་ཨ་ནི་ཁ་ལག་ཟ་ག་ཕྱིན་ཡིན། སྐྱེས་སྐར་གྱི་ཉིན་མོ་དགོང་དག་ཁོ་རང་ལ། ཨ་ནི་ཨ་ཅག་ལ་ཐུགས་རྗེ་གནང་ལབ་ཞུ་ཡས་ཡིན། འདི་མཉམ་དུ་ལ་ག་རེ་ཞུ་ཡས་ལབ་ན། ཨ་ཅག་གིས་ད་འདི་ག་ད་འདི་ཚར་དང་པོ་མ་རེད། འདི་སྔོན་ལ་ང་ཁ་སང་དྷ་རམ་ས་ལ་ཡོད་དུས་གུང་སེང་མ་འགྲོ་གོང་ལ་ཨ་ནི་ཨ་ཅག་གིས་ཡང་ག་ས་ངོ་ཤེས་པ་ཅིག་བརྒྱུད་ནས་ང་ལ་ཡང་དངུལ་བཏང་ཤག་ར། ཨ་ནི་ག་སོ་རེད། ད་ལྟ་འདི་རང་ཅག་རེད། ང་ལ་ད་ངེད་ཀྱི་དམིགས་བསལ་གྱི་ར། ད་ངེད་ཀྱི་གཞས་བཟོས་ན་རེད། ད་ཡུ་ཊུབ་བཟོ་དུས་སྐབས་སུ་ལ་ཨ་ནི་སྐད་ཆ་བཤད་དུས་སྐབས་སུ་ལ་བོད་སྐད་འདི་དཔེ་གཙང་མ་རྒྱག་འདུག་འདི་མི་མང་ཆེ་ཅིག་ལ་ཕན་ཐོགས་ཀྱི་འདུག་ལབ་ནས་ཨ་ཅག་མོ་རང་གིས་འོ་དེ་འདྲའི་བསམ་ཚུལ་རོ་ཞིག་གསུངས་སོང་ར། འོ་འདི་གི་དཔེ་དགའ་བོ་བྱུང་སོང་ལབ་ནས་ང་ལ་རྔན་པ་བསྐུར་སོང་། ཨ་ནི་འདི་གི་ད་ཨ་ཅག་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་ལགས་སོ། ཨ་ནི་བརྙན་ཐུང་འདི་གཟིགས་རོགས་གནང་། ངས་སྒྲོལ་མ་མཚོ་ལ་ཞལ་ལག་གཉིས་པ་གནང་གོ། ཉི་མ། ཞིམ་པོ་བྱུང་། ཁ་ལག་ཟ་ཟེར། ཁ་ལག་ཟ་ཟེར། ཞིམ་པོ་བྱུང་ཟེར། སྐལ་བཟང་། ཨ་ཡ། ཞིམ་པོ་བྱུང་ཟེར་ཟེར། ཨ་ཡ། དེ་རིང་ད་དེ་ར་བེ་སི་སྐྱེས་སྐར། ག་རེ་བཞེས་ཡོད་ནས་དེ་ར་བེ་སི་ལ་ག་རེ་བཞེས་ཡོད། འབྲས་སྔོ་མ། འབྲས་སྔོ་མ་རེད། དེ་ར་བེ་སི་གི་བུ་ཆུང་དེ་ལས་ཆེན་པོ་ཆགས་ཤག་སྟེ། བུ་མོ་འཛིན་གྲྭ་དང་པོ་ནས་ཉར་རེད་ད་ར། ད་དེ་འཛིན་གྲྭ་12ཆགས་འགྲོ། བུ་མོ་དེ་བུ་མོ། བུ་མོ་སྔོན་འགྲོ་ནས་ཉར། ད་དེ་ལས་ཆེན་པོ་ཆགས་ཤག་དེ་ར་བེ་སི་བུ་གཉིས་ཡོད་ད། ཝའོ། ཨ་མ་ཞིམ་པོ་དེ། ང་ཚོ་ཁ་ལག་ཟ་ས་རེད། Blackcurrant, vanilla and chocolate. ཅོག་ལེ་ཊི་ཟ་ས་ར། ཅོག་ལེ་ཊི་ཨའི་སི་ཀྲིམ། སྐལ་བཟང་ག་རེ་ཟ་གི་ཡོད། རྒྱལ་མོ་ཤོད་ལ། སྐལ་བཟང་ད་ངས་རྒྱལ་མོ་ཅིག་ཤོད་མ་ད། Strawberry. Strawberry. སོ་དེ་སོ་དེ་ལ་སོ་སོ། Strawberry ལ། Strawberry. Strawberry. Strawberry ལ་མ་ད། Strawberry. ད་རྒྱལ་མོ་ཡག་པོ་ཤོད་ད། ངས་རྒྱལ་མོ་ཡག་པོ་ཅིག་ཤོད་མ། Strawberry. ཨོ་ཧ་གོ་སོང་། ཨ་ནི་ང་ཚོ་ལ་Strawberry ཞུ། ཐག་རིང་དྲགས་མི་འདུག་ཨོ་ད་དེ་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ད་བརྙན་ཐུང་མཚམས་མ་བཞག་གོང་ལ་ཨ་ནི་ག་རེ་ལབ་དགོས་བསམ་སོང་ལབ་ན། ཁ་སང་ངེད་ཀྱི་སྐྱེས་སྐར་ཉིན་མོ་ཨ་ནི་མཚན་གྱི་ཆུ་ཚོད་12ལ་ར། ཨ་ནི་ད་ཞོགས་པ་གི་ཚེས་7གྱི་ཞོགས་ཀའི་སྔ་པོ་ཆུ་ཚོད་12ཆགས་ཀྱི་ཡོད་ར། འོ་འདི་ལ་སྙིང་རྗེ་སྤེན་པ་སྒུག་བསྡད་འདུག་ང་ལ་ཁ་པར་བཏང་ཡ་ཆེད་དུ་ད་ཁ་སང་སྐྱེས་སྐར་བཟང་ལ་འཚམས་འདྲི་བྱེད་ཡ་ཆེད་དུ་ར། འདི་གི་ད་སྤེན་པ་ཁོ་རང་མཚན་ལ་ཨ་ནི་ཁ་པར་སླེབས་སོང་ར། ང་ལ་དང་ཤོས་ཁོ་རང་གིས་བྱས་སོང་། སྒུག་བསྡད་ཤག་ཨ་ནི་དེ་དཀྱིལ་མ་ལ་གཉིད་ཤོར་ཡང་ག་རེ་གཉིད་སད་ཡང་ཆུ་ཚོད་12་ཟིན་རྒྱུ་དང་ཡང་གཉིད་ཤོར་ཡང་གཉིད་སད་འདི་བྱས་སོང་ལབ་སོང་ར་ཡ། འདི་ཉིན་མོ་དེ་ལ་ཁོ་རང་གིས་ག་ཅི་བྱས་ལབ་ན་ཕ་གི་ལ་དམག་སྒར་ལ་ཨ་ནི་ཁོ་རང་ཚོ་རོགས་པ་ཡོད་ར། འདི་ལ་སྤྲི་གོར་ཅིག་ཉོས་ཤག Happy Birthday བདེ་རབ་འོད་ཟེར་ལབ་བྲིས་ཤག་འདི་སྒང་ལ་ར། འོ་འདི་བྱས་ཨ་ནི་ཁོ་རང་གི་རོགས་པ་ཚང་མ་ལ་ཨ་ནི་མོག་མོག་བཏང་ཡིན་ལབ་སོང་ཡ། ཨ་ནི་ཁོ་རང་དཔེ་སྐྱིད་པོ་བྱུང་སོང་ལབ། བརྙན་ཐུང་ལེན་ནི་ང་ལ་བསྐུར་སོང་ར། ཡིན་ནའི་ད་བརྙན་ཐུང་འདི་ཨ་ནི་ཁོ་རང་ཚོ་ད་ཕ་གི་ག་རེ་དམག་སྒར་ལ་ཡོད་དུས་སྐབས་སུ་ལ་ཡང་ཨ་འདི་གང་བྱུང་མང་བྱུང་ཞིག་སྟོན་ཆོག་མི་འདུག་འདི་གི་ད་བརྙན་ཐུང་འདི་ང་རང་བཏང་ཡིན་པ། ཨ་ནི་འོ་འདི་ལྟད་མོ་ཆེན་པོ་རེ་བྱུང་སོང་། ཁོ་རང་ཚོ་ཚང་མ་རུག་རུག་བྱས་ཨ་ནི་ངའི་སྐྱེས་སྐར་ཁོ་རང་ཚོ་བཏང་བསྡད་ཤག་ར། ཨ་ནི་མོག་མོག་ཟ་བྱས་ནས་ར་དཔེ་ལྷོད་ལྷོད་བྱས་ནས་བསྡད་ཤག་ཁོ་རང་གིས་སྙིང་རྗེ་འོ་འདི་རེ་བྱས་ཤག་ལགས་སོ། ཨ་ནི་ད་རང་ཡིན། ཨ་ནི་ད་མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་ལབ་ན། ད་ང་ལ་སྐྱེས་སྐར་ཉིན་མོ་ལ་འཚམས་འདྲི་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ངེད་ཀྱི་སབ་སི་ཀ་རའི་བར་རེད། ཡང་ཨིན་སི་ཊ་གྷ་རམ་བརྒྱུད་ནས་བཏང་གི་འདུག་ཨ་ནི་ངོ་དེབ་བརྒྱུད་ནས་ང་ལ་ཨ་ནི་ལན་བཞག་བཞག་ར། ཨ་ནི་སྐྱེས་སྐར་བཟང་ལབ་ནས་འདི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ལགས་སོ། ཨ་ནི་ངེད་ཀྱི་ཞེ་སར་མཐུན་སྒྲིལ་གྱི་འབོད་སྒྲ་ཡང་ནས་ཡང་གཟིགས་རོགས་གནང་། ལགས་སོ། ཨ་ནི་བརྙན་ཐུང་འདི་དེ་ཙམ་བཞག་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨོ་བསྟན་འཛིན་འོད་ཟེར། Happy birthday། ནི་Happy birthday ཡོད་ད། སྐྱེས་སྐར་ཉི་མ་ལ་བྱ་བ་ལམ་འགྲོ་དང་ག་རེ་ནས་ཡག་པོ་ཡོང་བ་ཤོག Happy birthday།